ད་དེ་རིང་འདི་ལ་དྲི་བའི་ལན་འདེབས་བསྡུས་བསྡུས་ཅིག་ཞུས་ན་དྲན་སོང་། ཆོས་སུ་འགྲོ་སྟངས་ག་འདྲ་རེད་ཟེར་དེ་འདྲའི་དྲི་བ་ཅིག་དེ་དྲི་བ་དེ་ཏོག་ཙམ་གལ་ཆེན་པོ་ཅིག་ཏུ་ཆགས་བསྡད་ཤག་ད་ནམ་རྒྱུན་ང་རང་ཚོས་ཨ་ནི་ཁ་འདོན་དགེ་སྦྱོར་གནང་ཡ་ལ་སོགས་པ། ཨ་ནི་ཕྱག་འབུམ་ལྡིར་ཏོག་ཙམ་གྲངས་གསོག་གནང་ཡ་ལ་སོགས་པ། ད་ག་ནང་བཞིན་སྐྱབས་འགྲོ་དང་མཎྜལ་ལ་སོགས་པ་གྲངས་གསོག་གནང་ཡ་ལ་སོགས་པ། ཡང་འགའ་ཞིག་ཨ་ནི་བསྙེན་ཆེན་དེ་འདྲ་ལོ་གསུམ་ཕྱོགས་གསུམ་བྱས་རྗེས་མཚམས་དེ་འདྲ་བཞུགས་དེ་འདྲ་མང་པོ་ཅིག་ཏུ་གནང་གི་ཡོད་རེད་པ། ད་འདི་ཕར་བརྟག་དཔྱད་རབ་བྱས་པ་ཡིན་ན། རིགས་གཅིག་ཨ་ནི་སྦྱོར་དངོས་མཇུག་གསུམ་ཚང་བ་བྱས་རྗེས་དུ་ཆོས་སུ་འགྲོ་དགོས་པ་རེད། རིགས་གཅིག་ཨ་ནི་ཆོས་སུ་དུས་སུ་འགྲོ་ཐུབ་དགོས་པ་མ་རེད། རིགས་གཅིག་ཡང་ཆོས་སུ་འགྲོ་བ་ཡིན་ན་ལས། ཁོང་ཁྲོ་ལ་སོགས་པ་དེ་འདྲའི་ཡང་བཅོམ་བྱས་དགེ་རྩ་དེ་མེད་པ་ཆགས་འགྲོ་ཡ། དེ་འདྲའི་རིགས་མང་པོ་ཅིག་ཡོང་གི་རེད། དེ་སོང་ཙང་ང་རང་ཚོས་དགེ་བའི་བྱ་བ་ག་འདྲའི་ཅིག་ལ་ཞུགས་པ་ཡིན་ན་ལས། ཆོས་སུ་འགྲོ་བ་ཅིག་དང་སྦྱོར་དངོས་མཇུག་གསུམ་ཚང་བ་ཅིག་གནང་དགོས་པ་དེ་དུ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་པ་ཡིན་པ་སོང་ཙང་ཨ་ནི་ཆོས་སུ་འགྲོ་བའི་མཚམས་རབ་དེ་ག་ནས་ཟིན་དགོས་རེད་ཞུས་པ་ཡིན་ན། མཉམ་མེད་ཇོ་བོ་རྗེ་གིས་ཐོག་མཐའ་གཉིས་ལ་བྱ་བ་གཉིས་ཅེས་བཀའ་གནང་བ་ནང་བཞིན་ཐོག་མའི་ཀུན་སློང་དེ་ལ་དུ་རག་ལས་པ་རེད། ཐོག་མའི་ཀུན་སློང་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དགེ་བའི་བྱ་བ་ག་འདྲའི་ཅིག་ལ་ཞུགས་པ་ཡིན་པ་ཡིན་ན། ཐོག་མའི་ཀུན་སློང་ཡང་དག་པ་ཅིག་མ་བྱུང་བ་ཡིན་ན་དངོས་གཞིའི་ལས་ཐམས་ཅད་ནི་དགེ་བ་དུ་ཆགས་དགོས་པ་མ་རེད། ད་ཐ་མའི་བསྔོ་བ་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཀུན་སློང་ཡག་པོ་ཅིག་བཟོས་ན་བར་དུ་ཨ་ནི་དངོས་གཞིའི་ལས་དེ་སྟོབས་ཆེན་པོ་ཅིག་བསགས་པ་ཡིན་ན་ལས། ཨ་ནི་བསྔོ་བ་དེ་ཡང་དག་པ་ཅིག་མ་བྱུང་བ་ཡིན་ན་དགེ་རྩ་སྟོབས་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ན་ལས་ཁོང་ཁྲོ་ལ་སོགས་པ་བཅོམ་བྱས་གང་ལྟར་འབྲས་བུ་དུ་ཟད་བྱས་མེད་པ་ཆགས་འགྲོ་ཡ། དེ་འདྲའི་རིགས་མང་པོ་ཅིག་ཡོང་གི་རེད། དེ་སོང་ཙང་ཐོག་མའི་ཀུན་སློང་བཟོས་གནང་ཡ་དེ་དང་ཐ་མའི་བསྔོ་བ་གནང་ཡ་གཉིས་པོ་དེ་ཧ་ཅང་གི་གལ་ཆེན་པོ་དུ་རེད། ད་དེ་ཡིན་པ་ཡིན་ན། ཀུན་སློང་ཟེར་ཡ་དེ་ག་འདྲའི་ཅིག་ལ་ནི་ངོས་འཛིན་ཞུ་གི་རེད་ཟེར་བ་ཡིན་ན། ཀུན་སློང་ཟེར་དུས་ང་རང་ཚོས་ནི་བྱ་བ་བཟང་ངན་ག་འདྲའི་ཅིག་བརྩམས་པ་ཡིན་ན་ཐོག་མར་བྱ་བ་དེ་བྱེད་འདོད་ཀྱི་བསམ་པ་ཅིག་སྐྱེ་དགོས་རེད་བ། དེ་འདྲའི་བསམ་པ་དེ་ལ་ཀུན་སློང་ཟེར། དཔེར་ན་ཡུལ་གཞན་ཅིག་ལ་ང་རང་ཚོ་ནི་འགྲོ་བ་ཡིན་ན་མ་འགྲོ་གོང་ལ་ཡུལ་དེ་ལ་འགྲོ་འདོད་ཀྱི་བསམ་པ་ཅིག་སྐྱེ་དགོས་འདུག་བ། དེ་སོང་ཙང་བྱ་བ་བཟང་ངན་ག་འདྲའི་ཅིག་བརྩམས་པ་ཡིན་ན་ཐོག་མར་བྱ་བ་དེ་བྱེད་འདོད་ཀྱི་བསམ་པ་ཅིག་སྐྱེ་དགོས་འདུག་བ། དེ་འདྲའི་བསམ་པ་དེ་ལ་ཀུན་སློང་ཟེར་བྱས་འདུག་ཟེར་རེད། ད་ཀུན་སློང་དེ་ལ་སློབ་དཔོན་དབྱིག་གཉེན་གྱིས་མཛོད་རྩ་བའི་ནང་ལོགས་ལ་ཨ་ནི་དུས་ཀྱི་ཀུན་སློང་དང་རྒྱུའི་ཀུན་སློང་དེ་འདྲ་མང་པོ་ཅིག་འདུག་ཟེར་བཀའ་གནང་ཡོད་རེད། ཡིན་པ་ཡིན་ན་དེ་ཞུ་མི་དགོས་པ་བྱས། མདོར་བསྡུས་ནས་ཞུས་པ་ཡིན་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་བརྒྱད་ལ་ནི་མི་དགེ་བ། མ་ཆགས་མི་སྡང་གཏི་མུག་མེད། དེ་བརྒྱད་ལ་ནི་དགེའོ། ཅེས་བྱས་སྡོམ་བརྒྱབ་ནས་འདུག་གསུངས་གནང་འདུག་བ། འདོད་ཆགས་དང་ཞེ་སྡང་དང་གཏི་མུག་ལ་སོགས་པ་དེ་འདྲའི་ཅིག་ཀུན་ནས་བསླངས་པའི་ལས་ག་འདྲའི་ཅིག་བསགས་པ་ཡིན་ན་གང་ལྟར་མི་དགེ་བ་ཆགས་ཡ་དང་། ཨ་ནི་མ་ཆགས་པ་དང་མི་སྡང་བ་དང་གཏི་མུག་མེད་པ་ལ་སོགས་པ་དེ་འདྲའི་གི་ཀུན་ནས་བསླངས་པའི་ལས་ག་འདྲའི་ཅིག་བསགས་པ་ཡིན་ན་དགེ་བ་ཆགས་ཡ་དེ་སྡོམ་བརྒྱབ་ནས་འདུག་གསུངས་འདུག་བ། དེ་སོང་ཙང་ང་རང་ཚོས་ཨ་ནི་ཁ་འདོན་དགེ་སྦྱོར་གནང་གི་ཡོད་ན་རེད། ཨ་ནི་སྐྱབས་འགྲོ་དང་མ་ཎི་ལ་སོགས་པ་དེ་འདྲའི་གི་གྲངས་གསོག་གནང་གི་ཡོད་ན་གང་ལྟར་དགེ་བའི་བྱ་བ་ག་འདྲའི་ཅིག་ལ་ཞུགས་པ་ཡིན་ན། ཐོག་མར་ཨ་ནི་ཀུན་སློང་དེ་ལ་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ད་མ་ཎི་གྲངས་གསོག་གནང་མཁན་ན་ཨ་ནི་མ་ཎི་གྲངས་གསོག་འདུག་སེ་བྱེད་ཀྱི་ཡིན་བསམ་པའི་དེ་འདྲའི་བསམ་པ་ཅིག་ཨ་ནི་མཆོད་པ་རེ་ཕུལ་དགོས་ན་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ཐོག་མར་ཚོགས་གསོག་པའི་ཕྱིར་དཀོན་མཆོག་མཆོད་པར་བགྱིའོ་སྙམ་པའི་དེ་འདྲའི་ཀུན་སློང་ཅིག་ཚོར་བ་ཡོད་པའི་སྟེང་ནས། དེ་འདྲའི་ཅིག་ཀུན་སློང་ཅིག་བཟོས་ན། ད་དེ་འདྲའི་ཀུན་སློང་བཟང་པོ་ཅིག་བྱུང་པ་ཡིན་ན་དངོས་གཞི་ཨ་ནི་གང་ལྟར་མ་ཎི་གྲངས་གསོག་གནང་གི་ཡོད་ན་རེད། མཆོད་པ་ཕུལ་གྱི་ཡོད་ན་རེད། དེ་ཕུལ་བའི་ཨ་ནི་དགེ་བ་ཅིག་ཡོད་རེད་པ། དེ་ཐམས་ཅད་དགེ་རྩ་དེ་ཨ་ནི་དགེ་བ་དུ་ཆགས་འགྲོ་གི་རེད། དེ་སོང་ཙང་མཉམ་མེད་ཇོ་བོ་རྗེ་གིས་རྩ་བ་སྨན་ཡིན་ན་ཡལ་ག་དང་ལོ་མ་སྨན་དུ་སོང་ཞེས་བྱས་བཀའ་གནང་འདུག་བ། ཀུན་སློང་ཁོ་རང་ནི་ཡང་དག་པ་ཅིག་བྱུང་ཙང་དངོས་གཞི་དེ་ཡང་ནི་འདུག་སེ་དགེ་བ་དུ་ཆགས་ཀྱི་རེད་ཟེར་གསུང་གི་འདུག་བ། ད་ཀུན་སློང་གི་དབང་གིས་ནི་དགེ་བ་འདུག་སེ་ཆགས་ཀྱི་རེད་ཟེར་ག་འདྲས་ཆགས་ཀྱི་རེད་ཞུས་པ་ཡིན་ན། ཀུན་སློང་དེ་ལ་ནི་ང་རང་ཚོས་དཔེར་ན་དགེ་རྩ་ནི་རྒྱ་ཆེ་ཆུང་ག་འདྲས་ཅིག་བསགས་པ་ཡིན་ན་ཀུན་སློང་དེ་བྱང་ཆུབ་སེམས་ཀྱིས་ཟིན་པ་ཡིན་ན་ནི་དགེ་རྩ་དེ་རྫོགས་བྱང་ཐོབ་བྱའི་རྒྱུ་དང་སྐྱེས་བུ་ཆེན་པོའི་ཆོས་སུ་འགྲོ་ཡ། དཔེར་ན་མ་ཎི་ཕྲེང་སྐོར་ཅིག་བགྲངས་པ་ཡིན་ན། མ་ཎི་མ་བགྲང་གོང་གི་ཀུན་སློང་དེ་ལ་མ་རྒན་སེམས་ཅན་ཐམས་ཅད་དུ་རྫོགས་པ་སངས་རྒྱས་གོ་འཕང་ནི་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་མ་ཎི་གྲངས་གསོག་ཏུ་བྱེད་ཀྱི་ཡིན་བསམ་པའི་དེ་འདྲའི་ཀུན་སློང་ཅིག་འཁྱེར་བྱས་མ་ཎི་གྲངས་གསོག་གནང་བ་ཡིན་ན། མ་ཎི་གྲངས་གསོག་ནས་བྱས་པའི་དགེ་རྩ་དེ་ཨ་ནི་རྫོགས་བྱང་ཐོབ་བྱེད་ཀྱི་རྒྱུ་དང་སྐྱེས་བུ་ཆེན་པོའི་ཆོས་སུ་འགྲོ་གི་རེད། ད་ཀུན་སློང་དེ་ངེས་འབྱུང་གི་བསམ་པ་ཙམ་གྱིས་ཟིན་བྱས་དེ་འདྲའི་གྲངས་གསོག་གནང་བ་ཡིན་ན་ཐར་པ་ཐོབ་བྱེད་ཀྱི་རྒྱུ་དང་སྐྱེས་བུ་འབྲིང་གི་ཆོས་སུ་འགྲོ་གི་རེད། ད་འཇིག་རྟེན་ཕྱི་མ་དོན་གཉེར་གྱི་བསམ་པ་ཙམ་གྱིས་འདུག་སེ་ཀུན་སློང་དེ་འདྲའི་ཅིག་འཁྱེར་བྱས། མ་ཎི་གྲངས་གསོག་གནང་གི་ཡོད་ན་རེད། ཕྱག་འཚལ་གྱི་ཡོད་ན་དེ་འདྲའི་བྱས་པ་ཡིན་ན། ཨ་ནི་ངན་སོང་ལས་ལྡོག་པའི་ཐབས་ཙམ་དང་སྐྱིད་པོ་ཆུང་ངུ་འདུག་ཆོས་འགྲོ་གི་རེད། ད་ཚེ་འདི་ལ་ཨ་ནི་གཏམ་སྙན་གྲགས་ཡོང་ཡག་དང་ནད་མེད་ཚེ་རིང་ཡོང་ཡག་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོང་ཡག་དེ་འདྲའི་གི་བསམ་བློ་ཅིག་འཁྱེར་བྱས་ཕྱག་འཚལ་གྱི་ཡོད་ན་རེད། ཨ་ནི་མ་ཎི་གྲངས་གསོག་གནང་གི་ཡོད་ན་རེད། ཨ་ནི་ཡོན་ཆབ་ཕུལ་གྱི་ཡོད་ན་རེད། ད་དགེ་བའི་བྱ་བ་ག་འདྲའི་ཅིག་ལ་འབད་པ་བྱས་པ་ཡིན་ན་གང་ལྟར་ཚེ་འདི་ཙམ་སོང་བ་རེད། ཆོས་སུ་འགྲོ་གི་ཡོད་མ་རེད། དོན་དག་སུ་ཡོད་མ་རེད། དེ་སོང་ཙང་ང་རང་ཚོས་ཨ་ནི་དགེ་བའི་བྱ་བ་ག་འདྲའི་ཅིག་ལ་ཞུགས་པ་ཡིན་ན་ཡང་ན་སྐྱེས་བུ་ཆུང་ངུའི་ཆོས་སུ་འགྲོ་ཡ། ཡང་ན་སྐྱེས་བུ་འབྲིང་གི་ཆོས་སུ་འགྲོ་ཡ། ཡང་ན་སྐྱེས་བུ་ཆེན་པོའི་ཆོས་སུ་འགྲོ་ཡ། དེ་འདྲའི་ཅིག་འགྲོ་ཡ་སྒང་ལ་ང་རང་ཚོས་འབད་བརྩོན་གནང་ཡ་དེ་གལ་ཆེན་པོ་རེད། ཚེ་འདི་ཙམ་སོང་སོང་ན་ཆོས་སུ་འགྲོ་དགོས་མ་ནས་འབད་བརྩོན་བྱས་བྱས་དོན་མེད་འདྲ་པོ་ཅིག་དཀའ་ལས་བརྒྱབ་པ་དོན་མེད་བཟོ་འདྲ་ཆགས་ཀྱི་རེད། དེ་སོང་ཙང་ཐོག་མར་ཀུན་སློང་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མ་རྒན་སེམས་ཅན་ཐམས་ཅད་ཀྱི་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ད་གང་ལྟར་ཆོས་རྣལ་མ་ཅིག་བྱེད་ཀྱི་ཡིན་བསམ་པ་དེ་འདྲའི་ཅིག་ཀུན་སློང་ཅིག་འཁྱེར་བྱས་ཨ་ནི་མ་ཎི་བགྲང་གི་ཡོད་ན་རེད། ཕྱག་འཚལ་གྱི་ཡོད་ན་རེད། མཆོད་པ་ཕུལ་གྱི་ཡོད་ན་རེད། ག་རེ་དགེ་བའི་བྱ་བ་ག་འདྲའི་ཅིག་ལ་ཞུགས་པ་ཡིན་ན་ཆོས་སུ་འགྲོ་ཡ་འདུག་སེ་རེད། ད་ཀུན་སློང་དེ་འདྲའི་ཅིག་བཟོས་གནང་བྱས་ཨ་ནི་དངོས་གཞི་དེ་ལ་ད་ང་རང་ཚོས་ཕྱག་འཚལ་གྱི་ཡོད་ན་རེད། སྐྱབས་འགྲོ་དེ་འདྲ་བསགས་ཀྱི་ཡོད་ན་རེད། མ་ཎི་དེ་འདྲ་གྲངས་གསོག་གནང་གི་ཡོད་ན་ག་རེ་གནང་པ་ཡིན་ན་གང་ལྟར་ཆོས་སུ་འགྲོ་བ་འདུག་སེ་རེད། ད་དེ་ནས་མཇུག་ཏུ་བསྔོ་བ་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཐོག་མར་ཀུན་སློང་ཡང་དག་པ་ཅིག་བྱུང་། དངོས་གཞི་དེ་ལ་ཨ་ནི་དགེ་རྩ་སྟོབས་ཆེན་པོ་ཅིག་འདུག་བསགས། མཇུག་ཏུ་ཡང་བསྔོ་བ་ཡག་པོ་ཅིག་མ་བྱུང་པ་ཡིན་ན་ཨ་ནི་དགེ་རྩ་དེ་ཁོང་ཁྲོས་འཇོམས་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། དེ་སོང་ཙང་བསྔོ་བ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོའི་ལག་ལེན་སོ་བདུན་མའི་ནང་ལ་བཀའ་གནང་འདུག་བ། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་སེལ་བྱའི་ཕྱིར། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། གསུངས་པ་ནང་བཞིན། ཨ་ནི་དགེ་བའི་བྱ་བ་ག་འདྲའི་ཅིག་ལ་ཞུགས་པ་ཡིན་ན་གང་ལྟར་མཇུག་ཏུ་ཨ་ནི་མཐའ་ཡས་པའི་འགྲོ་བའི་སྡུག་བསྔལ་སེལ་བའི་ཆེད་དུ་འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས་རྫོགས་བྱང་སོ་སོ་བསྔོ་བ་རེད། དེ་བསྔོ་བ་དེ་ཨ་ནི་དགེ་བའི་འབྲས་བུ་དེ་མི་ཟད་པའི་ཐབས་དང་ཡག་ཤོས་རྨད་དུ་བྱུང་བ་དེ་འདུག་སེ་རེད། འདུག་སེ་བཀའ་གནང་ནང་བཞིན་རེད། དཔེར་ན་རྒྱ་མཚོ་ཆེན་པོའི་ནང་དུ་ཆུ་ཐིགས་པ་གཅིག་ལྷུང་པ་ཡིན་ན་རྒྱ་མཚོའི་ཆུ་དང་འདྲེས་བྱས་རྒྱ་མཚོ་དེ་མ་སྐམ་བར་དུ་ཆུ་ཐིགས་པ་དེ་ཟད་ཡ་ཡོད་མ་རེད་བ། དེ་ནང་བཞིན་ང་རང་ཚོས་ཨ་ནི་དགེ་རྩ་ག་འདྲས་ཅིག་བསགས་པ་ཡིན་ན་གང་ལྟར་མ་ཎི་ཕྲེང་སྐོར་གཅིག་བགྲངས་པ་ཡིན་ན་དེ་བླ་མེད་རྫོགས་བྱང་སོ་སོ་བསྔོ་ཡ། ཨ་ནི་ཡང་ན་དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་ཆེད་དུ་བསྔོ་ཡ། ཡང་ན་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཡ། དེ་འདྲའི་ཅིག་བསྔོས་བཞག་པ་ཡིན་ན་ཨ་ནི་དགེ་བའི་འབྲས་བུ་དེ་ལ་ག་ཚོད་ཀྱི་ལོངས་སྤྱད་པ་ཡིན་ན་ཟད་པ་ཡོད་མ་རེད། རྫོགས་ཡ་ཡོད་མ་རེད། ད་དེའི་ཁུངས་དེ་མདོ་ཁོ་རའི་ནང་ལ་དུ་གསུངས་འདུག་བ། ཇི་ལྟར་རྒྱ་མཚོ་ཆེ་ནང་ཆུ་ཐིགས་ལྷུང་། རྒྱ་མཚོ་མ་སྐམ་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད། རྒྱ་མཚོ་ཆེན་པོའི་ནང་ཆུ་ཐིགས་པ་གཅིག་ལྷུང་པ་ཡིན་ན་རྒྱ་མཚོ་མ་སྐམ་བར་དུ་ཆུ་ཐིགས་པ་དེ་ཟད་ཡ་ཡོད་མ་རེད། རྒྱ་མཚོའི་ཆུ་དང་འདྲེས་བྱས། དཔེ་དེ་ནང་བཞིན་གྱི་ང་རང་ཚོས་དགེ་རྩ་ཅིག་བསགས། དགེ་རྩ་དེ་བྱང་ཆུབ་སོ་སོ་བསྔོ། བླ་མེད་བྱང་ཆུབ་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་དེ་འདྲའི་བསྔོ་བ་བརྒྱབ་བཞག་པ་ཡིན་ན། ཨ་ནི་དགེ་བའི་འབྲས་བུ་དེ་ལ་ག་ཚོད་ཀྱི་ལོངས་སྤྱད་པ་ཡིན་ན་བྱང་ཆུབ་མ་ཐོབ་བར་དུ་ཟད་པ་ཡོད་མ་རེད། རྫོགས་ཡ་ཡོད་མ་རེད། བྱང་ཆུབ་ཐོབ་ནས་དེ་བས་ཀྱང་ད་རྫོགས་ཡ་ཡོད་མ་རེད་པ། འོ་དུ་གསུང་གི་འདུག་བ། དེ་སོང་ཙང་མཇུག་དེ་ནི་བསྔོ་བ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཏུ་ཆགས་བསྡད་ཤག་ད་ཐོག་མར་ཀུན་སློང་ཅིག་ཡང་དག་པ་ཅིག་བཟོས། ཨ་ནི་བར་དུ་ཨ་ནི་དངོས་གཞི་དེ་དགེ་བ་ག་འདྲས་བསགས་དགོས་ན་དེ་བསགས། མཇུག་ཏུ་ད་བསྔོ་བ་དུ་གནང་ཡ། ད་བསྔོ་བ་བསྔོ་ཚུལ་དེ་ལ་གང་ལྟར་གསུམ་འདྲ་ཅིག་ཏུ་ཡོང་གི་འདུག་བ། ཨ་ནི་སངས་རྒྱས་བསྟན་པ་རིན་པོ་ཆེ་རྒྱས་ཡག་ཆེད་དུ་བསྔོ་ཡ། དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་ཆེད་དུ་བསྔོ་ཡ། ཨ་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡག་ཆེད་དུ་བསྔོ་ཡ། དེ་འདྲའི་གསུམ་ཅིག་ད་སངས་རྒྱས་བསྟན་པ་རྒྱས་ཡག་ཆེད་དུ་བསྔོ་ཡ་ཡིན་ན། དཔེར་ན་ཐོག་མར་ཀུན་སློང་ཡག་པོ་ཅིག་བཟོས། བར་དུ་ཨ་ནི་ང་རང་ཚོས་མ་ཎི་བགྲང་གི་ཡོད་ན་དེ་འདྲའི་ཅིག་ཕྱག་འཚལ་གི་ཡོད་ན་དེ་འདྲའི་གང་ལྟར་དགེ་བའི་བྱ་བ་ཅིག་ལ་འབད། ཡང་ད་ཐ་མ་དེ་ལ་ད་དགེ་བའི་བྱ་བ་འདི་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པའི་རྒྱུ་ལ་འགྲོ་བར་ཤོག་ཅིག་དཔེར་ན་བདག་གིས་ཇི་སྙེད་བསགས་པའི་དགེ་བ་དེ། དེ་འདྲའི་ཚིགས་བཅད་ཅིག་བཏོན། ད་མ་ཎི་ཕྲེང་སྐོར་གཅིག་རེ་བགྲངས་ཡོད་ན་མ་ཎི་ཕྲེང་སྐོར་གཅིག་བགྲངས་པའི་དགེ་རྩ་དེ་སངས་རྒྱས་བསྟན་པ་རྒྱས་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཅེས་བྱས་སྨོན་ལམ་བཏབ་བཞག་པ་ཡིན་ན། ཨ་ནི་མ་ཎི་ཕྲེང་སྐོར་གཅིག་བགྲངས་པའི་དགེ་རྩ་དེ་སངས་རྒྱས་བསྟན་པ་རྒྱས་པའི་རྒྱུ་ལ་འགྲོ་བ་རེད། དེའི་འབྲས་བུ་དེ་ལ་ཇི་ཙམ་ལོངས་སྤྱད་ན་ཡང་ཟད་པ་འདུག་སེ་ཡོད་མ་རེད། ད་དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་རྒྱུ་ལ་བསྔོ་ཡ་ཡིན་ན། ད་ཐོག་མར་གང་ལྟར་ང་ཚོས་ཀུན་སློང་ཡག་པོ་ཅིག་བཟོས། དེ་ནས་གཞན་ཁ་འདོན་དགེ་སྦྱོར་ག་རེ་གནང་དགོས་ན་དེ་གནང་། མཇུག་ཏུ་ཁ་འདོན་དགེ་སྦྱོར་བྱས་པའི་དགེ་རྩ་དེ་སངས་རྒྱས་བསྟན་པ་རྒྱས་པའི་རྒྱུ་ལ་འགྲོ་བ། དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ད་སྟོན་པ་བླ་ན་མེད་པའི་བསྟན་པ་དང་ཚིགས་བཅད་འདི་བཏོན། དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་རྒྱུ་ལ་འགྲོ་བར་ཤོག་ཅིག་སྨོན་ལམ་བཏབ་བཞག་པ་ཡིན་ན། ཨ་ནི་དགེ་རྩ་འདི་དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་རྒྱུ་ལ་འགྲོ་བ་རེད། དགེ་བའི་འབྲས་བུ་དེ་ལ་ཇི་ཙམ་ག་ཚོད་ལོངས་སྤྱད་པ་ཡིན་ན་འབྲས་བུ་དེ་ཚོ་ཟད་ཡ་རྫོགས་ཡ་འདུག་སེ་ཡོད་མ་རེད། ད་དེ་ནས་རྫོགས་བྱང་ར་ཅིག་བསྔོ་ཡ་ཡིན་ན། ད་ ད་ཐོག་མར་ཀུན་སློང་ཡག་པོ་ཅིག་ཏུ་བཟོས། བར་དུ་དངོས་གཞི་དེ་ལ་ང་རང་ཚོས་ད་མ་ཎི་བགྲང་གི་ཡོད་ན་སྒྲོལ་མ་བགྲང་གི་ཡོད་ན་དེའི་གྲངས་གསོག་གནང་། ད་དེའི་གྲངས་གསོག་གནང་ས་ནས་མཐའ་མ་དེ་ལ་ཨ་ནི་གྲངས་གསོག་གནང་པའི་དགེ་རྩ་སྦྱོར་བ་དེ། རྫོགས་པའི་སངས་རྒྱས་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཅེས་གང་དག་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་ཚིགས་བཅད་འདི་བཏོན་བྱས་རྫོགས་པའི་སངས་རྒྱས་དགེ་རྩ་འདི་རྫོགས་པའི་སངས་རྒྱས་ཐོབ་ཡག་གི་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་སྨོན་ལམ་བཏབ་བཞག་ཡོད་ན་རྫོགས་བྱང་ཐོབ་པའི་རྒྱུ་ལ་དུ་བསྔོ་བ་རེད། དེ་སོང་ཙང་དགེ་བའི་བྱ་བ་ག་འདྲས་ཅིག་ལ་ནི་ཞུགས་པ་ཡིན་ན་མཇུག་ཏུ་བསྔོ་བ་འདི་གསུམ་གཅིག་ནང་ལོགས་ལ་བསྔོ་དགོས་ཡ་དེ་གལ་ཆེན་པོ་རེད། ཡང་ན་རྫོགས་བྱང་ཐོབ་པའི་རྒྱུ་ལ་བསྔོ་ཡ། ཡང་ན་སངས་རྒྱས་བསྟན་པ་རྒྱས་ཡག་རྒྱུ་ལ་བསྔོ་ཡ། ཡང་ན་དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་རྒྱུ་ལ་བསྔོ་ཡ། ད་སངས་རྒྱས་བསྟན་པ་རྒྱས་ཡག་རྒྱུ་རེ་ཅིག་བསྔོ་ཡ་ཡིན་ན། ཨ་ནི་ཐོག་མར་ཀུན་སློང་ཅིག་བཟོས། དེ་ནས་བར་དུ་དངོས་གཞི་དེ་ལ་གང་ལྟར་ག་རེ་གྲངས་གསོག་གནང་གི་དགེ་བ་ག་འདྲས་ཅིག་ལ་འབད་བརྩོན་གནང་གི་འདི་གནང་། མཇུག་ཏུ་ཨ་ནི་བདག་གིས་ཇི་སྙེད་བསགས་པའི་དགེ་བ་དེ་དེའི་ཚིགས་བཅད་འདི་བཏོན། ད་ལྟ་དགེ་རྩ་ག་རེ་བསགས་ཡོད་ན་དགེ་རྩ་འདིས་མཚོན་པའི་དུས་གསུམ་དང་འབྲེལ་བའི་དགེ་ཚོགས་ཐམས་ཅད་སངས་རྒྱས་བསྟན་པ་རྒྱས་པའི་རྒྱུ་ལ་འགྲོ་བར་ཤོག་ཅིག་སྨོན་ལམ་བཏབ་བཞག་ཡ། ད་གཞན་པ་གཉིས་དུ་གཅིག་པ་རེད། དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་རྒྱུ་རེ་ཅིག་བསྔོ་ཡ་ཡིན་ན་སོ་སོའི་དགེ་རྩ་ག་རེ་བསགས་ཡོད་ན་དེ། དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་དེས་མཚོན་པའི་ད་དུས་གསུམ་དང་འབྲེལ་བའི་ཨ་ནི་དགེ་རྩ་ཐམས་ཅད་སངས་རྒྱས་དགེ་བའི་བཤེས་གཉེན་རྗེས་སུ་འཛིན་པའི་རྒྱུ་ལ་འགྲོ་བར་ཤོག་ཅིག་སྨོན་ལམ་བཏབ་ཡ། ཨ་ནི་རྫོགས་བྱང་ཐོབ་པའི་རྒྱུ་ལ་བསྔོ་ཡ་ན་དུ་གཅིག་པ། དེ་སོང་ཙང་དུ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཙམ་དུ་མ་ཟད་ཡང་། གཞན་པ་ཡང་། བླ་མའི་སྐུ་ཚེ་བརྟན་ཡག་ཆེད་དུ་བསྔོ་ཡ། ཡང་། ལུས་ཅན་ཀུན་ལ་འཛམ་གླིང་ཡོངས་ལ་ཨ་ནི་བདེ་སྐྱིད་ཡོང་ཡ་ཆེད་དུ་བསྔོ་ཡ། དེ་འདྲའི་གི་ཚིགས་བཅད་སོ་སོ་སོ་བཏོན་བྱས་ཚིགས་བཅད་འདི་བཏོན་བྱས་ཡང་སྨོན་ལམ་བཏབ་བཞག་དུ་བཟོས་ཡོང་གི་རེད། དེ་མ་ཟད་ཡང་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་སྦྱོར་བ། དེའི་དུ་བཏོན་ན་གང་ལྟར་འཕགས་པ་འཇམ་དཔལ་དང་བྱང་སེམས་ཀུན་ཏུ་བཟང་པོ་གཉིས་ཀྱིས་ཇི་ལྟར་བསྔོས་པ་ནང་བཞིན་དེ་དེ་བཞིན་དུ་འགྲུབ་པར་ཤོག་ཅིག་ཟེར་སྨོན་ལམ་བཏབ་བཞག་པ་ཡིན་ན། གང་ལྟར་སྐྱེས་བུ་དམ་པ་དེ་གཉིས་ཀྱིས་བསྔོས་པ་ལས་ལྷག་པ་ཅིག་ང་རང་ཚོ་བསྔོ་རྒྱུ་མེད་ཙང་དེའི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། མདོར་བསྡུས་ནས་ཞུས་པ་ཡིན་ན་ད་གང་ལྟར་དགེ་བ་བཟང་པོ་རྟ་དང་འདྲ། བསྔོ་བ་བཟང་པོ་སྲབ་དང་འདྲ་ཟེར་གསུངས་པ་ནང་བཞིན། ང་རང་ཚོས་དཔེར་ན། རྟ་ཁ་ལོ་ཕར་ཚུར་བསྒྱུར་བྱས་ཏེ་ཁ་ཤས་སྲབ་ཟེར་གི་ར་སྲབ། དེ་ལ་རག་ལས་བསྡད་ཡོད་རེད་བ། དེ་སོང་ཙང་ང་རང་ཚོས་དགེ་བ་ཅིག་བསགས་བྱས་འབྲས་བུ་ཕྱོགས་མེད་ག་འདྲའི་ཞིག་ལ་འགྱུར་མ་འགྱུར་དེ་བསྔོ་བ་ལ་རག་ལས་བསྡད་ཡོད་རེད། དེ་སོང་ཙང་ང་རང་ཚོས་དགེ་རྩ་ཆེ་ཆུང་ག་འདྲའི་ཅིག་བསགས་པ་ཡིན་ན་ཆུད་ཟོས་སུ་མ་བཏང་བ་བྱས་བྱས་ཨ་ནི་མཇུག་ཏུ་བསྔོ་བ་གནང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཅེས་ཞུ་ཡ་ཡིན།